བོད་ཀྱི་ནང་ལ་ཁམས་ཉག་ཆུ་རྫོང་ཁུལ་དུ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་རྒྱ་མིའི་བཙོན་འཇུག་འོག་ནས་གློད་གྲོལ་ཡོང་ཐབས་སུ་ཞུ་འབོད་བྱེད་མཁན་བོད་མི་ཚོ་ཁག་ཅིག་རྒྱ་མིའི་བདེ་འཇགས་ཉེན་རྟོག་པ་ཚོས་འཛིན་བཟུང་བྱས་པའི་རྗེས་སུ་མངའ་ཁུལ་འདིའི་ནང་ལ་གནས་སྟངས་ཛ་དྲག་ཏུ་འགྲོ་བཞིན་པའི་སྐོར་དང་། ད་ག་ནང་བཞིན་ཁམས་ཏྲེ་ཧོར་དཀར་མཛེས་ས་ཁུལ་གྱི་ནང་ལ་བཙུན་མ་དབྱངས་སྐྱིད་སྒྲོལ་མ་ལགས་རྒྱ་མིའི་དོ་དམ་འོག་ལ་འདས་གྲོངས་སུ་ཕྱིན་པའི་གནས་ཚུལ་ཞིག་གསན་རོགས་གནང་། དེ་ཡང་བོད་ཕྱི་ནང་གཉིས་ནས་ཁུངས་ལྡན་གནས་ཚུལ་འབྱུང་ཁུངས་ཁག་དང་དེ་བཞིན་གནས་འཕྲིན་དྲ་རྒྱ་སོགས་ནས་གནས་ཚུལ་ཤེས་པ་བྱུང་གསལ་ལྟར་ན། ཉེ་ཆར་ཁམས་ཉག་ཆུ་རྫོང་ས་ཁུལ་དུ་ས་གནས་བོད་མི་འཐུས་མི་བདུན་གྱིས་རྒྱ་ནག་གི་བཙོན་འཇུག་དོ་དམ་འོག་གནས་པ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གློད་གྲོལ་ཡོང་བའི་བདེ་སྡུག་ཞུ་འབོད་བྱེད་པའི་སྐབས་ལ། རྒྱ་ནག་གི་བདེ་འཇགས་ཉེན་རྟོག་པས་ཁོང་རྣམས་དོ་དམ་བཀག་ཉར་བྱས་པ་དང་། གནས་ཚུལ་དེ་མི་མང་གིས་ཤེས་རྟོགས་བྱུང་མ་ཐག་ཕྱི་ཚེས་5འི་ཉིན་མོ་ཉག་ཆུ་རྫོང་དང་ཉེ་འཁོར་གྱི་ས་ཁུལ་ཁག་ནས་བོད་མི་60་ལྷག་ཙམ་ཞིག་གིས་རྫོང་ལས་ཁུངས་ཀྱི་ཕྱོགས་སུ་ཕྱིན་ནས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གློད་གྲོལ་གཏོང་དགོས་པའི་ཞུ་འབོད་ནན་སྐུལ་མུ་མཐུད་བྱས་ཏེ་སྡོད་པའི་སྐབས་ལ། རྒྱ་ནག་གི་བདེ་སྲུང་དཔུང་དམག་གིས་བོད་མི་མང་པོ་ཞིག་འཛིན་བཟུང་བྱས་པའི་རྗེས་སུ། ཁོང་ཚོར་གཅར་རྡུང་ཚད་མེད་བྱས་ཏེ་རྨས་སྐྱོན་བྱུང་བ་དང་། འགྲུལ་ལམ་གྱི་ཐོག་ལ་ཁྲག་ཐིགས་ཀྱི་ཤུལ་མཐོང་རྒྱུ་ཡོད་པ་དང་། ཁོང་ཚོའི་འགྲུལ་འཁོར་སྦག་སྦག་དེ་དག་བཅག་གཏོར་བྱས་པ་སོགས་ཀྱི་གནས་ཚུལ་བྱུང་ཡོད་པ་རེད། 2002་ཀྱི་ལོའི་ཕྱི་ཟླ་12་པའི་ཚེས་2་ཀྱི་ཉིན་མོ། དཀར་མཛེས་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་ལ་ལོ་2་ཀྱི་སྲོག་ཐོག་ནར་འགྱངས་ཀྱི་ཁྲིམས་ཆད་བཏང་བའི་རྗེས་སུ་2005་ལོའི་ནང་ལ་ཁོང་གི་ཐོག་ལ་ཚེ་བཙོན་གྱི་ཁྲིམས་གཅོད་བྱས་ཡོད་པ་རེད། དེའི་བར་ན་ད་རེས་ཉག་ཆུ་རྫོང་གི་ནང་ལ་བོད་མི་མང་པོ་ཞིག་དོ་དམ་འཛིན་བཟུང་བྱས་པའི་གནས་ཚུལ་དེ་ཁྱབ་པའི་རྗེས་སུ། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གློད་གྲོལ་ཡོང་བའི་ཞུ་འབོད་བྱེད་མཁན་མི་ཚོགས་དེ་ནི་ཉིན་རེ་བཞིན་ཇེ་ཆེར་འགྲོ་བཞིན་པའི་ཁར། རྒྱ་ནག་གཞུང་གིས་ཉག་ཆུ་ཁ་དང་ལི་ཐང་མངའ་ཁུལ་གྱི་ནང་ལ་རྒྱ་མིའི་བདེ་སྲུང་དམག་མི་ཇེ་མང་དུ་འགྲེམས་འཛུགས་བྱས་པའི་རྗེས་སུ། མངའ་ཁུལ་དེའི་ནང་ལ་གནས་སྟངས་ཛ་དྲག་དངངས་འཚབ་ཅན་གྱི་ནང་ཡོད་པ་རེད། ཡང་བོད་ཀྱི་ནང་གསར་བྱུང་གི་གནས་ཚུལ་གཞན་ཞིག་ནི། ཁམས་དཀར་མཛེས་ཏྲེ་ཧོར་རོང་ཚ་ཞང་ཧོར་མི་གྲོང་ཚོ་ནས་ཡིན་ཞིང་། དགུང་ལོ་33་སོན་པ་ལམ་བྲག་བཙུན་དགོན་གྱི་བཙུན་མ་དབྱངས་སྐྱིད་སྒྲོལ་མ་ལགས་རྒྱ་ནག་གི་འཛིན་བཟུང་དོ་དམ་གྱི་འོག་ལ་བཙོན་སྲུང་བའི་མནར་གཅོད་ཚད་མེད་ཀྱི་དཀའ་སྡུག་འོག་ལ། ཉེ་ཆར་ཕྱི་ཟླ་12་པའི་ཚེས་5འི་ཉིན་མོ་འདས་གྲོངས་སུ་ཕྱིན་ཡོད་པ་རེད། གནས་ཚུལ་འདི་ཐོན་མ་ཐག་བཞུགས་སྒར་རྡ་རམ་ས་ལའི་ནང་ལ་བཙན་བྱོལ་བོད་མི་རྣམས་ཀྱིས་བཙུན་མ་དབྱངས་སྐྱིད་སྒྲོལ་མ་ལགས་གཙོས་པའི་བོད་མིའི་རང་དབང་གི་སླད་ཚེ་སྲོག་ཤོར་བའི་བོད་མི་རྣམས་ལ་གུས་འདུད་ཞུ་རྒྱུའི་དོན་དུ། རྡ་ས་མེག་ལོར་གྷན་ཇི་ནས་གཙུག་ལག་ཁང་གི་བར་མར་མེ་ཁྲོམ་སྐོར་ཞིག་བྱས་ཡོད་པ་རེད། དེ་ཡང་སྐུ་ཞབས་ཚེ་བརྟན་ཕུན་ཚོགས་ལགས་ཀྱིས་གནས་ཚུལ་དེ་ངེས་གཏན་ར་སྤྲོད་གནང་གསལ། བྱ་རྡོ་ནང་ཆུ་ཚ་པོ་དེ་འདྲ་ཡོད་ས། ཆུ་ཚ་པོ་མགོ་ནས་མི་ལུས་མགོ་པར་རྒྱག་ཐལ་ཚར་ས། དེ་འདྲ་བྱས་འདུག་ས། དེ་ནས་དེ་ཟླ་གཉིས་ས་ཟེར་ཚེ་དེ་བརྩི་བ་ལ། དེ་ནས་བརྩི་ད་རྒྱ་2009་ལ་ཕྱི་ཟླ་8་པའི་གི་24་ལ་དཀར་མཛེས་དར་རྩེ་མདོ། དེ་ནས་འབྲིང་རིམ་མི་དམངས་ཁྲིམས་ཁང་ཆེན་པོ་མཛད་ས་དེ་ནང་མི་ཁྲིད་པ་ས་རེད། ཡང་མར་མེ་ཁྲོམ་སྐོར་འདིའི་ནང་ཞུགས་པ་བོད་མི་གཞོན་སྐྱེས་སྐལ་བཟང་ལགས་ཀྱིས་གསར་འགོད་པར་བརྗོད་དོན། A Tibetan nun, her name was Yang. མར་མེ་ཁྲོམ་སྐོར་འདི་ནི་བཙུན་མ་དབྱངས་སྐྱིད་སྒྲོལ་མ་ལགས་ལ་གུས་འདུད་ཀྱི་ཆེད་དུ་ཡིན། བཙུན་མ་དབྱངས་སྐྱིད་སྒྲོལ་མ་ལགས་དང་ཁོང་གི་རོགས་པ་བསོད་ནམས་སྐྱིད་རྣམ་གཉིས་ཀྱིས་འདི་ལོ་ཕྱི་ཟླ་3་པའི་ཚེས་24འི་ཉིན་མོ་དཀར་མཛེས་རྫོང་གི་ཁྲོམ་གཞུང་དུ་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་དང་བོད་རང་བཙན་གྱི་སྐོར་ཡིག་ཆ་གཏོར་འགྲེམས་བྱས་པའི་རྐྱེན་གྱིས། ཁོང་མོ་བཙོན་འཇུག་དང་རྗེས་སུ་ཉེས་རྡུང་མནར་གཅོད་ཀྱི་འོག་ལ་འདས་གྲོངས་སུ་ཕྱིན་པ་རེད། དེར་བརྟེན་བཞུགས་སྒར་རྡ་རམ་ས་ལའི་ནང་ལ་ད་རེས་བཙན་བྱོལ་བོད་མི་རྣམས་ཀྱིས་༸གོང་ས་མཆོག་གི་སྐུ་པར་བསྣམས་ཏེ་སྨོན་ལམ་འདོན་བཞིན་དུ་མར་མེ་ཁྲོམ་སྐོར་དེ་བྱས་ཡོད་པ་དང་། བཙན་བྱོལ་བོད་མི་རྣམས་ཀྱིས་རྒྱ་གར་གཙོས་པའི་རྒྱལ་སྤྱིའི་མི་མང་གིས་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་བྱེད་དགོས་པའི་འབོད་སྐུལ་གནང་གི་ཡོད་པ་དང་། དེ་ཡང་བོད་རིགས་གཞོན་ནུ་མ་ཚེ་རིང་ལགས་ཀྱིས་གསུངས་དོན། We really wanted to raise the voice on their behalf. ང་ཚོས་བོད་ཀྱི་ནང་བོད་མི་ཡོངས་ཀྱི་ཚབ་བྱས་ནས་བོད་མིའི་རང་དབང་ཐོབ་ཐང་གི་དོན་དུ་སྐད་འབོད་བྱེད་ཀྱི་ཡོད། ང་ཚོས་རང་གི་གཞི་རྩའི་ཐོབ་ཐང་གི་སྐོར་ལ་རྩོད་ལེན་བྱས་ཀྱང་སྲོག་ཐོག་ཉེས་ཆད་ལྟ་བུར་གདོང་ལེན་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་རྒྱ་གར་དང་འཛམ་གླིང་མི་མང་ཡོངས་ཀྱིས་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་བྱེད་རྒྱུར་ཞུ་སྐུལ་བྱེད་ཀྱི་ཡོད། All the Tibet, all the Indian locals that please support us in all these regards. ད་རེས་མར་མེ་ཁྲོམ་སྐོར་དེ་གོ་སྒྲིག་གནང་མཁན་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་གསར་འགོད་གསལ་བསྒྲགས་ཤིག་སྤེལ་བ་དེའི་ནང་ལ། སྔ་ལོ་བོད་ཀྱི་ས་ཁུལ་ཡོངས་ཁྱབ་ཀྱི་ནང་ལ། རྒྱ་ནག་གི་དབང་སྒྱུར་ལ་བོད་མིས་ངོ་རྒོལ་བྱས་པ་ནས་བཟུང་། བོད་མི་བརྒྱ་ཕྲག་མང་པོ་ཞིག་བཙོན་འཇུག་དང་དེ་མིན་མང་པོ་ཞིག་ཚེ་སྲོག་ཤོར་བ་དང་། འདི་ལོ་བོད་མི་གཉིས་ཀྱི་ཐོག་ལ་སྲོག་ཐོག་གི་ཁྲིམས་ཆད་བྱས་པ་དང་། དོན་གྲུབ་དབང་ཆེན་ལགས་ད་ལྟ་ཡང་བཙོན་འཇུག་བྱས་ཡོད་པ་དང་། མཆོད་མེ་དྲ་རྒྱའི་རྩོམ་སྒྲིག་འགོ་འཛིན་པ་དཀོན་མཆོག་ཚེ་འཕེལ་ལགས་ལོ་15འི་བཙོན་འཇུག་གི་ཁྲིམས་ཆད་བྱས་པ་དང་། དེ་བཞིན་ད་རེས་བཙུན་མ་དབྱངས་སྐྱིད་སྒྲོལ་མ་ལགས་ལ་བཙོན་ཁང་གི་ནང་མནར་གཅོད་ཀྱི་འོག་ལ་འདས་གྲོངས་ཕྱིན་པའི་ཡིད་སྐྱོའི་གནས་ཚུལ་སོགས་གནས་ཚུལ་མང་པོ་ཞིག་མུ་མཐུད་བྱུང་བཞིན་པ་ལྟར། འཛམ་གླིང་སྤྱི་ཡོངས་དུས་རབས་གསར་པ་ཞིག་གི་ནང་ལ་ཁ་ཕྱོགས་བསྒྱུར་བཞིན་ཡོད་ཀྱང་། བོད་ཀྱི་ནང་ལ་བོད་མི་རྣམས་ནི་ད་དུང་ཡང་གདུག་རྩུབ་དང་མུན་ནག་ཅན་གྱི་རྒྱ་མིའི་བཙོན་ཁང་གི་ནང་ལ་སྡུག་སྦྱོང་མནར་གཅོད་ཀྱི་དཀའ་སྡུག་མྱོང་བཞིན་པའི་ངང་ཚུལ་འདིར། འཛམ་གླིང་འདིའི་ནང་དྲང་བདེན་དང་འཚེ་བ་མེད་པའི་ཐབས་ལམ་ལ་རྒྱབ་སྐྱོར་གནང་མཁན་ཡོངས་ཀྱིས་བོད་མི་ཚོ་ལ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་གནང་བའི་རེ་སྨོན་ཞུ་གི་ཡོད་ཅེས་འཁོད་ཡོད་པ་རེད། དེའི་བར་ན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནིའུ་ཛི་ལན་ཡུལ་གྱི་ནང་ལ་ཉི་མ་གཉིས་ཀྱི་མཛད་འཕྲིན་ཁག་ལེགས་པར་གྲུབ་པའི་རྗེས་སུ་ཨོ་སི་ཀྲི་ལི་ཡའི་ཡུལ་གྱི་ནང་ལ་བསྐྱར་དུ་ཕྱིར་ཕེབས་གནང་སྟེ་མཛད་འཕྲིན་ཁག་མུ་མཐུད་བསྐྱངས་བཞིན་པ་རེད། དེ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨོ་སི་ཁྲི་ལི་ཡ་དང་ནིའུ་ཛི་ལན་ཡུལ་གཉིས་ཀྱི་ནང་ལ་ཉིན་གྲངས་11གི་རིང་མཛད་འཕྲིན་རྒྱ་ཆེའི་ཐོག་ལ་ཕེབས་ཡོད་པ་ལྟར། ཕྱི་ཚེས་4རེས་གཟའ་པ་སངས་ཀྱི་ཉིན་མོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནིའུ་ཛི་ལན་ཡུལ་གྱི་ནང་ལ་ཉི་མ་གཉིས་ཀྱི་མཛད་འཕྲིན་གྱི་སླད་ཕེབས་འབྱོར་གྱི་སྐབས་སུ། ས་གནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་༸གོང་ས་མཆོག་ལ་ཕེབས་བསུ་གཟབ་རྒྱས་ཞུས་པའི་རྗེས་སུ། ཡུལ་འདིའི་ནང་མཛད་རིམ་ཁག་དབུ་འཛུགས་གནང་ཡོད་པ་རེད། ནིའུ་ཛི་ལན་ཡུལ་གྱི་སྲིད་བློན་སྐུ་ཞབས་ཇོན་ཀིས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྔ་མཇལ་འཕྲད་གནང་ཟིན་ཡོད་པ་ལྟར། ད་རེས་ཀྱི་ཆིབས་བསྒྱུར་འདིའི་སྐབས་སུ་ནིའུ་ཛི་ལན་ཡུལ་གྱི་ཕྱོགས་འགལ་ལས་རྩོལ་ཚོགས་པའི་དབུ་ཁྲིད་སྐུ་ཞབས་ཕིལ་གོབ་དང་། ཕྱོགས་འགལ་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་ལྕམ་ཌ་རི་ཡན་ཧྥན་ཐན་རྣམ་གཉིས་ཀྱིས་རེས་གཟའ་སྤེན་པའི་ཉིན་མོ་༸གོང་ས་མཆོག་ལ་མཇལ་ཁ་ཞུས་ཏེ། བོད་དོན་གྱི་སྐོར་ལ་བཀའ་མོལ་ལྷུག་པོ་གནང་ཡོད་པ་རེད། དེའི་སྔོན་དུ་ནིའུ་ཛི་ལན་ཡུལ་གྱི་རྒྱལ་ས་ཨོག་ལན་གྱི་ནང་ལ་ཝེག་ཊར་ཚོགས་ཁང་ཆེན་མོའི་ནང་མི་མང་སྟོང་ཕྲག་གཅིག་ལྷག་ཙམ་ཞིག་ལ་ནང་སེམས་རྒྱུད་ཀྱི་ཞི་བདེའི་བརྗོད་གཞིའི་ཐོག་ལ་བཀའ་སློབ་གནང་ཡོད་པ་དང་། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མིའི་སྤྱི་ཚོགས་བཟང་པོ་ཞིག་བསྐྲུན་ཐབས་སུ་ཡིད་ཆེས་བློ་གཏད་ཀྱི་འབྲེལ་བ་དེ་ནི་ཆ་རྐྱེན་གལ་ཆེན་ཞིག་རེད་ཅེས་དང་། ནང་སེམས་ཀྱི་ཞི་བདེ་དེ་ནི་ཁྱིམ་ཚང་གི་བདེ་སྐྱིད་དང་སྤྱི་ཚོགས། མི་སྒེར་བཅས་ཀྱི་ཞི་བདེར་གལ་འགངས་ཆེན་པོ་ཡིན་པར་བརྟེན། ཡིད་ཆེས་ནི་སྙིང་རྗེ་དང་བྱམས་བརྩེའི་གཞི་རྩ་དེ་རེད་ཅེས་གསུངས་ཡོད་པ་རེད། དེ་རྗེས་རེས་གཟའ་ཉི་མའི་ཉིན་མོ་ནིའུ་ཛི་ལན་གྱི་ནང་ལ་བོད་བརྒྱུད་ནང་བསྟན་ཆོས་ཚོགས་ཀྱི་གསོལ་འདེབས་ལྟར། དད་ལྡན་ཆོས་ཞུ་བ་2000ལྷག་ཙམ་ཞིག་ལ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་གྱི་གསུང་ཆོས་སྩལ་གནང་མཛད་ཡོད་པ་རེད། ༸གོང་ས་མཆོག་གིས་ད་རེས་ཆིབས་བསྒྱུར་འདིའི་སྐབས་སུ་ནིའུ་ཛི་ལན་གྱི་ནང་ཡོད་པའི་སོག་པོ་མི་རིགས་ཚོ་ལ་ཡང་མཇལ་འཕྲད་དང་བཀའ་སློབ་གནང་ཡོད་པ་དང་། དེ་ནས་༸གོང་ས་མཆོག་གིས་ད་རེས་ཆིབས་བསྒྱུར་འདིའི་དུས་རིང་ལ་ཨོ་སི་ཀྲི་ལི་ཡ་དང་ནིའུ་ཛི་ལན་གྱི་གཞུང་འབྲེལ་མི་སྣ་དང་མང་ཚོགས་ལ་རང་བྱུང་ཁོར་ཡུག་སྲུང་སྐྱོབ་ཀྱི་སྐོར་ལ་བཀའ་སློབ་རིམ་པ་གནང་ཡོད་པ་དང་། ཕྱོགས་མཚུངས་ནིའུ་ཛི་ལན་ཡུལ་གྱི་སྔོ་ལྗང་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་ཁག་དང་། དེ་བཞིན་ནིའུ་ཛི་ལན་གྱི་གྲོས་ཚོགས་ཀྱི་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་བདུན་བཅས་དང་མཇལ་འཕྲད་གནང་སྟེ། ༸གོང་ས་མཆོག་གིས་ས་གོ་ལའི་ཚ་དྲོད་ཇེ་ཆེར་འགྲོ་རྐྱེན་ལ་བརྟེན་ནས་བོད་ཀྱི་ནང་ལ་འཁྱགས་རོམ་བཞུར་བཞིན་པའི་མཇུག་འབྲས་སུ། ཨེ་ཤི་ཡའི་རྒྱལ་ཁབ་མང་པོ་ཞིག་གི་ཐོག་ལ་ཤུགས་རྐྱེན་ངན་པ་ཡོང་སྲིད་པའི་ཐོག་ལ་མགོན་པོ་གང་ཉིད་ཐུགས་འཚབ་ཆེན་པོ་གནང་གི་ཡོད་ཅེས་གསུངས་ཡོད་པ་རེད། ༸གོང་ས་མཆོག་གིས་ནིའུ་ཛི་ལན་ཡུལ་གྱི་ནང་ལ་ཉི་མ་གཉིས་ཀྱི་མཛད་འཕྲིན་ཁག་ལེགས་པར་གྲུབ་པའི་རྗེས་སུ། ཕྱི་ཚེས་7རེས་གཟའ་ཟླ་བའི་ཉིན་མོ་ཨོ་སི་ཀྲི་ལི་ཡ་ཡུལ་གྱི་ནང་ལ་བསྐྱར་དུ་ཕྱིར་ཕེབས་གནང་སྟེ། མང་ཚོགས་བཀའ་སློབ་སོགས་ཀྱི་མཛད་འཕྲིན་ཁག་མུ་མཐུད་སྐྱོང་བཞིན་པ་རེད།